བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཅེས་པའི་བགྲོ་གླེང་ཚོགས་འདུའི་ཚོགས་བཅར་བ་རྣམས་ལ། ཕྱི་ཟླ་6་པའི་ཚེས་10་ཉིན་གྱི་ཞོགས་པ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་མོལ་གནང་ཡོད་པ་རེད། མཇལ་ཁ་གྲུབ་མཚམས་འདི་གའི་གསར་འགོད་པས་མཇལ་མོལ་སྐབས་ཀྱི་གནས་ཚུལ་དང་འབྲེལ་བའི་སྐོར། མཇལ་ཁ་དེ་ད་ང་ཚོ་ཚོགས་པ་མང་པོ་ཞིག་འདུག་ཚང་མ་བསྐོས་ཏེ་བཀའ་སློབ་དཔེ་རྒྱུན་རིང་པོ་གནང་སོང་། ལྷག་པར་དུ་ལིའུ་ཞའོ་ཁོ་རང་ལ་ད་ནི་དམིགས་བསལ་གྱི་གོང་ས་མཆོག་མཇལ་ཁ་ཕེབས་པ་ར་དཔེ་མཉེས་པོ་གནང་སོང་། དུས་རྒྱུན་ནས་ཚོགས་འདུ་དང་གཅིག་གི་འདྲ་བྱེད་སྒོ་ནང་འཛུལ་གྱི་ར་མ་རེད། ད་ཁོ་རང་ལིའུ་ཞའོ་པོ་ཁོ་རང་ད་གོང་ས་མཆོག་དད་པ་ཤུགས་ཆེན་པོ་རེད། ལྷག་པར་དུ་ལིའུ་ཞའོ་ཁོ་རང་ཕྱི་ལོགས་ཕེབས་ནས་མི་མང་པོ་ཅིག་ཁོ་རང་རྒྱལ་ཁབ་ག་པར་དེ་ཧ་གོ་ཡོད་མ་རེད། ཡིན་ནའི་ང་ཚོ་ལ་ད་ང་ཚོ་འབྲེལ་བ་བཙུགས་རྗེས་ཁོ་རང་གི་ད་ག་ལབ་རེད། དད་པ་ཟེར་ནས་དེ་གོང་ས་མཆོག་གཅིག་པུ་ཡིན། དེ་འདྲ་ཅིག་གི་ཐུགས་མཉེས་པོ་བྱས་རྗེས་ཕེབས་རེད། ཁོ་རང་ད་གཟུགས་པོ་དང་སེམས་ཁམས་ཚང་མ་ལ་ད་མ་བདེ་ཞེ་དྲག་ཡོད་རེད། ད་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ན་ཚ་དེ་འདྲ་ཡོད་རེད། ཁོ་རང་གིས་གོང་ས་མཆོག་མཇལ་ཁ་ཡག་ཆེད་དུ་ཐག་རིང་པོ་ནས་ཕེབས་རྗེས། ཁོ་རང་དཔེ་འདོད་བློ་ཁེངས་བྱས་དཔེ་དགའ་པོ་ཆགས་ཤག་ད་ནི་དུས་རྒྱུན་ཡིན་ན་མི་མཉམ་དུ་འཛོམས་ན་དཔེ་དཀའ་ངལ་དང་ཅིག་དངངས་སྐྲག་ཅིག་རེད། ཡིན་ནའི་ད་ནི་ང་ཚོ་ཚོགས་འདུ་སྒང་ལ་ད་ཅིག་ཁ་ལག་ཟ་དུས་སྐད་ཚང་མ་སྐད་ཆ་བཤད་དུས་རྒྱུན་མ་འདྲ་དཔེ་དགའ་པོ་བྱུང་ཤག་ལ། དེ་བཞིན་གོང་ས་ཆེན་པོའི་མཇལ་བཅར་གྱི་དགའ་ཚོར་དང་། བྱེ་བྲག་རྒྱ་ནག་གི་དྲག་པོའི་སྲིད་བྱུས་འོག་བཙན་གནོན་མྱོང་བཞིན་པའི་མི་རིགས་ཁག་མཉམ་འབྲེལ་གྱིས་ལས་འགུལ་སྤེལ་དགོས་པའི་གལ་གནད་སྐོར་ལ། We are fighting for democracy and for freedom. དེ་རིང་གོང་ས་མཆོག་གིས་གལ་གནད་ཆེ་བའི་བཀའ་སློབ་མང་པོ་ཞིག་གནང་སོང་ལ། དེའི་ནང་ནས་གཙོ་བོ་ད་ལྟའི་སྤྱི་ཚོགས་ཀྱི་དཀའ་ངལ་ལ་ལྟོས་ཏེ་འགྲོ་བ་མི་ཚང་མར་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་ཧ་ཅང་གལ་གནད་ཡིན་པ་བཀའ་གནང་སོང་ལ། ང་རང་གི་ངོས་ནས་ཀྱང་ཁ་ཚ་དགོས་གཏུགས་ཤིག་ལ་བརྩི་གི་ཡོད། དེ་དང་འབྲེལ་ནས་ད་ལྟའི་ཚོགས་འདུ་འདིའི་ཐོག་ནས་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཀྱི་འགྱུར་འགྲོས་དང་བསྟུན་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་སྒེར་འཛིན་གྱི་ལམ་ལུགས་ཇེ་བརྟན་དུ་གཏོང་བ་དང་མཉམ་དུ། གཉའ་གནོན་དང་གདུག་རྩུབ་ཀྱི་སྲིད་ཇུས་ཀྱང་ཇེ་མང་དུ་ལག་བསྟར་བྱེད་བཞིན་པ་རེད། སོང་ཙང་ད་རེས་ཀྱི་བགྲོ་གླེང་ཚོགས་འདུའི་ཐོག་ནས་ང་ཚོ་ཐུན་མོང་གིས་ཤུགས་རྒྱག་དགོས་པའི་ལམ་ཁ་ཞིག་གསལ་ཁ་མ་རྙེད་ཀྱང་། འདི་ལྟ་བུའི་དཀའ་ངལ་ལ་གདོང་ལེན་བྱེད་དགོས་པར་ཚོགས་པ་ལྟ་བུའི་ངོ་བོ་ཞིག་མ་གྲུབ་ཀྱང་། མཉམ་འབྲེལ་གྱི་ནུས་པ་ཞིག་འདོན་ཐུབ་ན་འབྲས་བུ་ཞིག་ཏན་ཏན་ཐོབ་ཀྱི་རེད། སོང་ཙང་མཉམ་འབྲེལ་གྱི་ལས་གཞིར་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། གཞན་ཡང་ཚོགས་བཅར་བ་རྣམས་ལ་མཇལ་ཁ་ཇི་བྱུང་དང་། དེ་བཞིན་ཚོགས་འདུའི་ཐོག་ཚང་མས་མཐུན་ལམ་གཙོ་བོར་འཛིན་ཏེ་ལས་འགུལ་སྤེལ་དགོས་པ་སོགས་ཀྱི་སྐོར་ལ་ཡང་བཀའ་མོལ་བྱུང་བ། ང་ཚོ་དེ་མི་རིགས་དང་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་རྡོག་རྩ་གཅིག་མཐུན་སྒྲིལ་བྱེད་དགོས་འདུག་སོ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 ་འཛུགས་བྱས་དེ་ནི་གཅིག་ཁོ་ཚོ་དེ་དཔེ་བལྟས་བཞག་འཛུགས་རེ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 ་བྱས་དེ་ཡང་ནི་ཡོད་ར་བྱུང་། འཛུགས་ང་རྡོག་རྩ་གཅིག་སྒྲིལ་གྱི་ཁུ་སུ་བཟོ་བ་ཡིན་ན་ཡོད་ར། ང་ཚོ་ཚང་མ་གི་ད་ག་རེ་ཟེར་ན་དེ་དམིགས་ཡུལ་དང་དེ་ཚོ་འགྲོ་གི་རེད་ཟེར། དེ་བཞིན་དུ་ཡིན་གཅིག་མིན་གཅིག་མཐུན་སྒྲིལ་བྱེད་དགོས་ཟེར་ཡ་དེ་ད་ཚང་མ་གི་སྐད་ཆ་ལྟ་བ་གཅིག་པ་འདྲ་ཞིག་རེད་ཟེར། དེ་མཚུངས་ཨ་རི་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཚོགས་འབྲེལ་མཐུད་པ་ཐར་ཤི་ཀན་ཏབ་ལི་ཏི་ཡིས། First time seeing His Holiness, first time visiting Dharamsala first. ངས་འདི་ནས་སྤྱིར་བཏང་གི་ཚིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་མཇལ་བའི་གཟི་བྱིན་དང་དགའ་ཚོར་དེ་དག་བརྗོད་ཐབས་མི་འདུག་ཁོང་ནི་ཉམ་ཆུང་ལ་བཞད་གད་སློང་བར་མཉེས་པོ་ཡོད་པ་ཞིག་རེད་འདུག་ཁོང་མཇལ་བས་ང་ལ་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་ཚོར་བ་གཏིང་ཟབ་ཅིག་བྱུང་། ངས་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ལ་ལས་ཀ་ཞེ་དྲག་བྱེད་མྱོང་ཡོད། རྩ་བའི་ང་ཚོས་འགྲོ་བ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ལ་རྩོད་ལེན་བྱེད་ཀྱི་ཡོད་ཀྱང་། མཚམས་རེ་ང་ཚོ་འགྲོ་བ་མི་གཅིག་མཚུངས་ཡིན་པའི་འདུ་ཤེས་ལ་སྣང་མེད་ཤོར་གྱི་ཡོད་པ་དེ་དངོས་དོན་རེད། སོང་ཙང་གོང་ས་ཏཱ་ལའི་བླ་མའི་བཀའ་སློབ། འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་ཐོག་ནས་རྒྱལ་མཚམས་དང་རིགས་རུས་སོགས་ཀྱི་སྤྲོས་པ་སྤངས་ཏེ་ཞི་བདེ་མཉམ་གནས་བྱེད་དགོས་པ་རེད་ཅེས་གསུངས་དུས་ཧ་ལས་པའི་རྒྱུ་མཚན་ལྡན་པ་རེད་ལ་ནུས་པ་ལྡན་པ་ཡང་རེད་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་མཇལ་ཁ་མ་ཞུས་གོང་གི་ཉིན་གྲངས་གཉིས་རིང་འཚོགས་པའི་བགྲོ་གླེང་དེའི་ཐོག་ནས་དོ་བདག་སྒེར་ལ་ཕན་ཐོགས་ཇི་བྱུང་སྐོར་ལ། ཚོགས་འདུ་ནང་ལ་ཡ་ཁོ་རང་ཚོ་མི་ཕལ་ཆེ་བ་ཅིག་མང་ཆེ་བ་ཅིག་ནས་ག་ཚོད་རང་བཙན་རྩོད་ཀྱི་ཡོད་ལ་འདི་གི་བསམ་ཚུལ་ཤུགས་ཆེན་པོ་འདུག་ཨ་ནི་འདི་གཉིས་བར་ལ་ཡ་ཐ་དད་དེ་འདྲ་གལ་ངེས་རེད་བསམ་གྱི་མི་འདུག་ག་དུས་ནས་ར་ལ། འདི་སོ་སོ་སོ་ལངས་ཕྱོགས་ལོགས་ཀ་རེད། ད་ཡིན་ནའི་འདི་གཉིས་ཕར་ཚུར་མཉམ་དུ་སྤྲད་བྱས་ཡང་ང་ཚོའི་གི་ག་རེ་ཟེར་དགོས་རེད། ལམ་དམིགས་བསལ་གྱི་མ་འདྲ་བ་ཅིག་ཡང་ག་འདྲས་སྟོན་ཐུབ་ས་རེད། ཁོར་ཡུག་ཅིག་ག་འདྲས་སྟོན་ཐུབ་ས་རེད། ངེད་ཀྱི་དོ་སྣང་ཟེར་དགོས་རེད། སེམས་ཁྲལ་འདྲ་བོ་དེ་ད་ག་རང་བྱུང་སོང་། ང་ཚོ་ཁོར་ཡུག་ཅིག་བསྐྲུན་ཐུབ་དགོས་འདུག་དེ་འདྲས་ཅིག་གི་ད་ང་ཚོ་གི་སྐད་ཆ་མང་པོ་བཤད་ཚར་རེད། བཀའ་མོལ་མང་པོ་གནང་ཚར་རེད། ནང་ཁུལ་ལ་ཡ་ད་ང་ཚོའི་ཁོར་ཡུག་ག་རེ་བསྐྲུན་དགོས་འདུག་འདི་ནང་ལ་ཕར་སླེབས་བྱས་བསམ་ཚུལ་འདྲ་མི་འདྲ་ཐོན་སླེབས་ཀྱི་རེད། མཉམ་དུ་སླེབས་བྱས་ཨ་ནི་ལམ་ཁ་ཅིག་ཐོན་དགོས་འདུག་ལབ་དེ་འདྲས་ཅིག་གཞི་རྩའི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཅེས་པའི་བགྲོ་གླེང་ཚོགས་འདུ་དེ་བཞིན་ཉིན་གྲངས་གཉིས་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་གནང་སྟེ། ཉིན་གསུམ་པའི་ལས་རིམ་གོང་ས་༸སྐྱབས་མགོན་ཆེན་པོའི་མཇལ་བཅར་གྲུབ་མ་ཐག་སོག་པོ་དང་ཡུ་གུར། ཐེ་ཝན་སོགས་ཀྱི་ཚོགས་བཅར་བ་རྣམས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་ཆེད་ཕེབས་ཀྱིས། རྒྱ་ནག་གི་བཙན་འོག་ཏུ་ཤོར་བའི་མི་རིགས་ཁག་གི་རང་བཙན་འཐབ་རྩོད་ལས་འགུལ་ཐོག་མཉམ་འབྲེལ་གྱི་ལས་འགུལ་སྤེལ་ཕྱོགས་ཐད་ལ་གཞོན་ནུའི་རྒྱུན་ལས་རྣམས་དང་ལྷན་དུ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།